ཐམས་ཅད་ནི་ཁོ་ཡར་ག་ལ་འཇུག་གི་མ་རེད། གསེར་གྱི་བུམ་པ་ལ་ལྟོས་ཏེ་ཁོ་ག་རེ་ཆགས་སོང་། མི་ལྡོག་པ་ཆགས་འགྲོ་གི་རེད། ཡང་། གསེར་གྱི་བུམ་པ་ལ་ལྟོས་ནས་མི་ལྡོག་པ་རེད་མ་གཏོགས་སྤྱིར་བཏང་ཁོ་རང་མཐའ་གཅིག་ཏུ་མི་ལྡོག་པ་རེད་པས་ཟེར་ན་མ་རེད། རྫ་ཡི་བུམ་པ་ལ་ལྟོས་ཏེ་ལྡོག་པ་རེད། སྤྱིར་ན་ཕན་ཚུན་ལྟོས་མེད། ད་གིན་ང་དེ་གཉིས་ཕན་ཚུན་ངོ་བོ་ཉིད་ཀྱིས་ཐ་དད་དུ་འཛིན་པ་ཟེར་དུས། ཕན་ཚུན་ངོ་བོ་ཉིད་ཀྱིས་ཐ་དད་དུ་འཛིན་པ་ཟེར་དུས་ག་ལ། ཕན་ཚུན་ད་ག་ཟེར་བ། གཞི་གང་དུ་ཡང་ཁོ་ག་ཟེར་བ་ད། ལྟོས་མེད་རང་དབང་བ་འདྲ་ཞིག་བསམ་བཏང་དགོས་མེད་འགྲོ། རེད་བ། ཕན་ཚུན་ལྟོས་མེད་ངོ་བོ་ཉིད་ཀྱིས་ཐ་དད་འཛིན་པ་ཟེར་དུས། བྱས་ན་དེ་མ་རེད། ལྟོས་ས་ལྟོས་འཇོག་གི་ཐོག་ནས་འཇོག་དགོས་རེད། བཟང་ངན་ཟེར་མཁན་དང་ཡག་སྡུག་ཟེར་ཡ་དེ་ཚོ་ཕན་ཚུན་ལྟོས་ས་ལྟོས་འཇོག་ངོས་ནས་འཇོག་དགོས་ཡོད་རེད། དེ་ལ་ངས་འདྲ་ཞིག་འདུག་བ། དེ་ཡིན་དུས་རྗེས་སུ་འབྲེལ་བའི་འདུ་ཤེས། བྱས་ན་དངོས་པོ་ལྟ་བུ་ཅི་ཡིན་ན་ཡང་ལྟོས་ས་ལྟོས་འཇོག་གི་ཐོག་ནས་ལྡོག་མི་ལྡོག་གཉིས་ཀ་འགྲོ་གི་འདུག་དེ་ཡིན་དུས་ཕན་ཚུན་རྗེས་སུ་འབྲེལ་བའི་འདུ་ཤེས། བྱས་ན་དེ། ལྟོས་ས་ལྟོས་འཇོག་གི་ཐོག་ནས་ཁོ་ལྡོག་པ་དང་མི་ལྡོག་པ་ཆགས་འགྲོ་བ་ཡིན་སོང་ཙང་ཕན་ཚུན་ངོ་བོ་ཉིད་ཀྱིས་གང་ཡང་ལྟོས་མེད་ཡག་གི་ཐོག་ནས་ཁོ་གྲུབ་བསྡད་ཡོད་མ་རེད་ཟེར་མཁན་འདྲ་ཅིག་ལྟོས་ས་ལྟོས་འཇོག་གི་ཐོག་ནས་ཁོ་ཆགས་ཡོང་གི་འདུག་འདུག་སེ་བྱས། དེ་ནི་འདུ་ཤེས་གསུམ་པ་ག་རེ་རེད། གཟུང་རྣམ་ཐམས་ཅད་ལྡོག་པ་རོ་གཅིག་ཏུ་དམིགས་པར་ཤེས་པས། ད་གཟུང་རྣམ་ཐམས་ཅད་ལྡོག་པ་རོ་གཅིག་ཏུ་དམིགས། ད་དེ་ལ་ག་རེ་ཟེར་སྟངས་ཡིན་པ། གཟུང་རྣམ་ཐམས་ཅད་ལྡོག་པ་རོ་གཅིག་ཏུ་དམིགས་པར་ཤེས་པའི་རྣམ་ཐར་ད་འདུ་ཤེས་གསུམ་པ་དེ་ག་རེ་རེད། ཨ་ནི་བློ་ལོག་ཤེས་རེད་དང་དོན་མཐུན་རེད། ད་ཟེར་གཅིག་བཏང་ཡིན་པ། ད་འདིར་ད་ཟེར་བཏང་གི་ཡིན་ན་ད་འོ་ན་ག་ལ་སུ་ཡ། དཔེར་ན་ང་ཚོ་གསེར་བུམ་ལྟ་བུ་ལ་སྦྱར་བ་ཡིན་ན། དངུལ་བུམ་ལྟ་བུ་ལ་སྦྱར་བ་ཡིན་ན། ཡ་དངུལ་བུམ་དེ་ཆོས་ཅན། གསེར་བུམ་ལ་ལྟོས་ཏེ་མི་ལྡོག་པ་ཡིན་པར་ཐལ། ཨ་རེད། གསེར་བུམ་ལ་ལྟོས་ཏེ་མི་ལྡོག་པ་ཡིན་པའི་ཕྱིར། འདོད་ན་དངུལ་བུམ་དེ་ཆོས་ཅན། མི་ལྡོག་པ་ཡིན་པར་ཐལ། ལན་ག་རེ་བརྒྱབ། གསེར་བུམ་ལ་ལྟོས་ཏེ་མི་ལྡོག་པ་ཡིན་པའི་ཕྱིར། ཁྱབ་པ་མ་བརྗོད་ན་གསེར་བུམ་ཆོས་ཅན། ལྡོག་པ་མ་ཡིན་པར་ཐལ། ལྡོག་པ་མ་ཡིན་པར་ཐལ་ཟེར་ན། ལྡོག་པ་ཡིན་ན་ཐམས་ཅད་ནི་ལྡོག་པ། མཐའ་གཅིག་ཏུ་ལྡོག་པ་བཞག་དགོས་ཡིན་པར་ཐལ། བཟང་བ་ཡིན་ན་བཟང་བ་མཐར་ཐུག་པ། ངན་པ་ཡིན་ན་ངན་པ་མཐར་ཐུག་པ་ཅིག་བཞག་དགོས་ཡིན་པར་ཐལ། དཔེར་ན། མི་ཡི་ལུས་རྟེན་དེ་ཆོས་ཅན་ཟེར་ན་འགྲིག་གི་འདུག་མི་ཡི་ལུས་རྟེན་དེ་ཆོས་ཅན། ད་མི་ཡི་ལུས་རྟེན་ཟེར་དགོས་རེད། ད་ལུས་རྟེན་དེ་ལ་ཁོ་ཁྱད་པར་ཡོད་རེད་བ། སྤྱིར་བཏང་ལུས་རྟེན་ལ་ཁྱད་པར་ཡོད་པ་ནང་བཞིན་བྱས་ནས་ལྟོས་ས་ལྟོས་འཇོག་གི་ཐོག་ནས་བཟང་ངན་འཇོག་དགོས་ཡིན་པའི་ཕྱིར། དཔེར་ན་ང་ཚོ་རིན་ཐང་ལ་བྱས་པ་ཡིན་ན། མཐོ་སྒང་གི་རིན་ཐང་དེ་ཆོས་ཅན། ཡང་། ང་ཚོ་མཐོ་ཤས་ཀྱི་རིན་ཐང་ལ་ལྟོས་ཏེ་ག་རེ་རེད། ཁོ་རིང་བ་ཡིན། ཕྲ་སྒང་གི་རིན་ཐང་ལ་ལྟོས་ཏེ་ཐུང་བ་ཡིན། རིན་ཐང་གཉིས་འགལ་གི་རེད་འགལ་གི་མ་རེད། དང་པ་ལ་དེ་ལབ་དེ། རིང་ཐུང་གཉིས་འགལ་གི་རེད་འགལ་གི་མ་རེད། ལྡོག་པ་དང་མི་ལྡོག་པ་གཉིས་འགལ་བ་ཡིན་དང་མ་ཡིན། ལྡོག་པ་དང་མི་ལྡོག་པ་གཉིས་འགལ་དང་མ་འགལ། མཛེས་པ་དང་མི་མཛེས་པ་གཉིས་འགལ་དང་མ་འགལ། རིང་བ་དང་ཐུང་བ་གཉིས་འགལ་དང་མི་འགལ། གཞི་ལ་སྦྱར་ནས་འགལ་བ་ཡིན། སྤྱིར་བཏང་འགལ་བ་མ་ཡིན། གཞི་ལ་སྦྱར་ནས་འགལ་བ་ཡིན། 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 གཞི་ལ་སྦྱར་ནས་འགལ་བ་མ་ཡིན་པ་འདྲ་བྱས་ན། ཕྲ་སྒང་ཡོད་མཁན་གྱི་རིན་ཐང་ཤིང་འདྲ་བྱས་ན། ཀ་བ་འདྲ་བྱས་ན། ཕྲ་སྒང་གི་ཀ་བ་གི་རིན་ཐང་དེ། ཡང་། ཁྲུ་གང་གི། ད་ཁྲུ་གང་ཟེར་དགོས་རེད། ང་ཚོ་ཁྲུ་གང་ཟེར་ན་གཞུ་འདོམ་གང་། གཞུ་འདོམ་གང་ལ་ལྟོས་ཏེ། ད་ལྟོས་ཏེ་ནི་ང་ཚོ་ཁབ་ཅིག་ན་འགྲིག་གི་རེད་ཡ། ཁབ་དེ། ཨ་ནི་ཀ་བ་ལ་ལྟོས་ཏེ་ཁོ་ག་རེ་རེད། ཀ་བ་རིང་པོ་ལ་ལྟོས་ཏེ་ཐུང་བ་ཡིན་པའི་ཕྱིར། ཡང་ཁབ་མིག་གི་རིང་རྒྱུ་ལ་ལྟོས་ཏེ་ཁོ་ག་རེ་རེད། རིང་བ་ཡིན་པའི་ཕྱིར། རིན་ཐང་གཉིས་ཀ་འགྱུར་བ་ཡིན་པར་ཐལ། རིང་བ་ཡིན་ན་རིང་བ་མཐར་ཐུག་པ་ཡིན་དགོས་པར་ཐལ་ཟེར་ཏེ་བཏང་དགོས་ཤིང་། རིང་བ་ཡིན་ན་རིང་བ་མཐར་ཐུག་པ་ཡིན་དགོས་པར་ཐལ། ཐུང་བ་ཡིན་ན་ཐུང་བ་མཐར་ཐུག་པ་ཡིན་དགོས་པར་ཐལ། དེ་ནི་བཟང་བ་ཡིན་ན་བཟང་བ་མཐར་ཐུག་པ་ཡིན་དགོས་པར་ཐལ། ངན་པ་ཡིན་ན་ངན་པ་མཐར་ཐུག་པ་ཟེར་ཏེ་ཁྱོད་ལས་ངན་པ་མེད་པ། ད་ངན་ཤོས་དེ། བཟང་བ་ཡིན་ན་དཔེ་བཟང་ཤོས་མཐར་ཐུག་པ། དེ་ཡིན་དུས་ང་ཚོ། དེ་ད་དེ་འདྲ་བཞག་ལས་འོ་རེད་འཇུག་གི་རེད་འཇུག་གི་མ་རེད། ཡོད་རེད་ཡོད་མ་རེད། དེ་འདྲ་ཞིག་བཞག་མ་དགོས་ན། ཨ་ནི་ལྟོས་ས་ལྟོས་འཇོག་གི་བཟང་ངན་འཇོག་རྒྱུ་ཡིན་པར་ཐལ་ཟེར། ལྟོས་ས་ལྟོས་འཇོག་གི་བཟང་ངན་འཇོག་རྒྱུ་ཡིན་ན། ཨ་ནི་བཟང་ངན་གཉིས་མི་འགལ་བར་ཐལ། ལྡོག་མི་ལྡོག་གཉིས་མི་འགལ་བར་ཐལ། མཛེས་མི་མཛེས་གཉིས་ལ་མི་འགལ་བར་ཐལ། ད་ཟེར་དེ་གཏོང་དགོས་རེད། དཔེར་ན་རྫའི་བུམ་པ་དེ། རྫའི་བུམ་པ་དེ་ལྡོག་པ་དང་མི་ལྡོག་པ་གང་ཡང་མ་ཡིན་པར་ཐལ། འགྲོ་བ། འདུག་སེ། བྱས་ཙང་འདི་ལ་ཡང་སྐབས་བཞི་པའི་མཐའ་དཔྱོད། སྐབས་བཞི་པའི་མཐའ་དཔྱོད་ཤོག་གྲངས་བརྒྱད་པ་ཡིན་ཟེར་ཏེ། དེ་ན་ལུང་དེ་དྲངས་ཏེ་དུས་ཕྱིས་དྲངས་ཏེ་ངེས་འགྲེལ་བྱེད་ཀྱི་རེད། འོ་འདི། སྤྱིའི་ལྟེ་བར་རྫོགས་ཡི་མཐའ་ལས་བརྩིས་པའི་ཡིག་ཕྲེང་ལྔ་པ་དྲུག་པ་ཞིག་ཏུ་གཞན་ཡང་ཡིད་དུ་འོང་མི་འོང་གཉིས། ཡིད་དུ་འོང་མི་འོང་གི་རྣམ་པ་གཉིས་མི་འགལ་བར་ཐལ། ཁྱོད་ཀྱི་ཁས་ལེན་དེའི་ཕྱིར། ཅེས་དང་ཡིད་དུ་འོང་བའི་རྣམ་པ་ཟེར་དུས་ཡིད་དུ་འོང་བ་ལ་བཞག་དགོས་རོ། པེ་ཅིང་གི་ད་ཁ་སང་ང་ཚོ་དོགས་གཅོད་བྱས་ཚར་ཡོད་མ་འདི་ཡིད་དུ་འོང་བའི་རྣམ་པ་རྣམ་མཁྱེན་གྱི་རྣམ་པ་ཡིན་རྣམ་མཁྱེན་ཡིན་པ་བྱ་དགོས་རེད། ཨ་ནི་ག་རེ་ཟེར་བ་རེད། དེ་གི་འཛིན་སྟངས་ལ་བཞག་གི་མ་རེད། འཛིན་སྟངས་ཀྱི་ཡུལ་དེ་ལ་འཛིན་སྟངས་གཉིས་ལ་ཁྱད་པར་ཤེས་པ། འཛིན་སྟངས་ཟེར་དུས་ཤེས་པ་ལ་ཚུར་གོ་དགོས་ཡོད་རོ། བྱས་ཙང་ཡིད་དུ་འོང་མི་འོང་གི་རྣམ་པ་གཉིས་མི་འགལ་བར་ཐལ། ཁྱོད་ཀྱི་ཁས་ལེན་དེའི་ཕྱིར་འདོད་ན། མཛེས་མི་མཛེས་གཉིས་མི་འགལ་བར་ཐལ་ལོ་བསམ་འདུག་བྱས་ན་མཛེས་པ་དང་མི་མཛེས་པ་གཉིས་འགལ་བ་ཡིན་བསམ་འདུག་བྱས་ན་མཛེས་པ་དང་མི་མཛེས་པ་གཉིས་འགལ་བ་ཡིན་པར་ཐལ། ད་ད་གིན་ལ་ཡང་དེར་ལྡོག་པ་དང་མི་ལྡོག་པ་གཉིས་འགལ་བ་ཡིན་པར་ཐལ། འོ་དེ། འགལ་བ་ཡིན་ན་ཅི་ད་གིན་ལ་ཡང་དངོས་ཕུང་ལྟ་བུ་ཆོས་ཅན། ལྡོག་པ་དང་མི་ལྡོག་པ་གཉིས་ཀ་མ་ཡིན་པར་ཐལ། ལྡོག་པ་ཡིན་པར་ཐལ། རྫ་བུམ་ལ་ལྟོས་ཏེ་ལྡོག་པ་ཡིན་པའི་ཕྱིར། མི་ལྡོག་པ་ཡིན་པར་ཐལ། གསེར་བུམ་ལ་ལྟོས་ཏེ་མི་ལྡོག་པ་ཡིན་པའི་ཕྱིར། ད་དེ་ལྡོག་མི་ལྡོག་གཉིས་ཀ་འཇོག་མི་ཐུབ་ན་ཇི་ལྟ་བ་ནི། ད་དངོས་ཕུང་འདི་ལྡོག་པ་ཡིན་ལབ་པ་ཡིན་ན་ལྡོག་པ་ཡིན་ན་ཡིན་ནི་ནང་ག་རེ་རེད། ཡང་ལྡོག་པ་མཐར་ཐུག་པ་དེ་ཆགས་ཀྱི་མི་འདུག་ཁྱོད་ལ་ལྟོས་ཏེ་ལྡོག་པ་ཡོད་རེད་བ། དེ་ཅི། དཔེར་ན་ང་ཚོ་མིའི་ལུས་རྟེན་སྤྱིར་བཏང་ཡག་ག་རེད་བ། ལུས་རྟེན་བཟང་ག་རེད་བ། ཡིན་ནའི་ལྷ་ཡི་ལུས་རྟེན་ལ་ལྟོས་ཏེ་ཡང་ག་རེ། སྐྱེ་བ་ཆ་ནས་ཁྱད་པར་ཞིག་ཡོད་རེད། ཡང་ང་ཚོ་མི་ཕལ་པ་གི་ལུས་རྟེན་དང་། མི་ཁྱད་པར་ཅན་གྱི་ལུས་རྟེན་གཉིས་ལ་ཁྱད་པར་ཡོད་པའི་ཕྱིར། ཡོད་རེད་བ། དཔེར་ན་ང་ཚོ་མི་ཕལ་པ་དང་མི་ཁྱད་པར་ཅན་གཉིས་ལ་ཁྱད་པར་ཡོད་པའི་ཕྱིར། མི་ཕལ་པ་དེ་མི་ཁྱད་པར་ཅན་ལ་ལྟོས་ཏེ་ག་རེ། མི་ལྡོག་པ་རོ། ཡང་ང་ཚོ་ངན་སོང་གི་ལུས་རྟེན་ལ་ལྟོས་ཏེ་ག་རེ། ལྡོག་པ་རོ། དེ་ལྟར་ད་དེ་ལྟོས་ས་ལྟོས་འཇོག་གི་ཐོག་ནས་འཇོག་དགོས་རེད། ག་ནས་འཇོག་དགོས་རེད། འདི་ལྟར་སུ་གཏོང་བསྡད་ཀྱི་རེད། གཉིས་ལ་ད་གིན་ལབ་པ་ནང་བཞིན་བྱས་ནས་ལྡོག་པ་དང་མི་ལྡོག་པ་གཉིས་ཕན་ཚུན་ལྟོས་མེད་དུ་འཛིན་པ་དེ་ག་རེ་ཡིན་ལབ་སོང་། ཉེས་པ་བཞག་ཡོང་གི་འདུག་དེ་ཡི་གཉེན་པོ་དེ་ལ་ག་རེ་བཞག་སོང་ཟེར་དུས། འདུ་ཤེས་གསུམ་གྱི་ཉེས་པ་གསུམ་ཁས་ཉེས་པ་གསུམ་གྱི་གཉེན་པོ་ཤོད་ཚུལ་ལབ་ཀྱི་འདུག་ཕན་ཚུན་ལྟོས་པའི་འདུ་ཤེས་དེ་གིས་ག་རེ་ལབ་སོང་། ལྡོག་མི་ལྡོག་གི་ཕན་ཚུན་ལྟོས་མེད་དུ་འཛིན་པ་དེ་གི་ཉེས་པ་དེ་གི་གཉེན་པོ་ཡིན་ས་འདུག་ཉེས་པ་དེ་གི་གཉེན་པོ་ཡིན་ན་བྱས་ན་ལྡོག་མི་ལྡོག་ཕན་ཚུན་ལྟོས་མེད་དུ་འཛིན་པའི་བློ་དེ་ཆོས་ཅན། ཡང་ལོག་ཤེས་ཡིན་པར་ཐལ། སྤང་བྱ་རེད་འདུག་གོ། སྤང་བྱ་ཡིན་པ་ལ་ཁྱོད་ལ་གཉེན་པོ་ཡོད་པའི་ཕྱིར། གཉེན་པོ་ཡོད་པ་དང་འདུ་ཤེས་གསུམ་གྱི་ཉེས་པ་གསུམ་གྱི་གཉེན་པོ་བྱེད་ཚུལ་ཡོད་དེ་བསམ་འདུག་བྱས་ན་ལྡོག་མི་ལྡོག་ཕན་ཚུན་ལྟོས་མེད་དུ་འཛིན་པ་དེ་ཡང་ཉེས་པ་དེ་གི་གཉེན་པོ་ག་རེ་རེད་ཟེར་དུས། ལྡོག་མི་ལྡོག་གཉིས་ཕན་ཚུན་ལྟོས་པའི་འདུ་ཤེས། དེ་གི་གཉེན་པོ་བྱེད་ཀྱི་རེད་བསམ་འདུག་དཔེར་ན། བྱས་ན་དངོས་ཕུང་ལྟ་བུ་དེ་གསེར་བུམ་ལ་ལྟོས་ཏེ་མི་ལྡོག་པར་འདུ་ཤེས་བསྒོམས་པས་ཉེས་པ་དང་པོ་ལྡོག་བསམ་འདུག་ད་ལྡོག་མི་ལྡོག་གཉིས་ཕན་ཚུན་ལྟོས་མེད་དུ་འཛིན་པ་དེ་ཁྱོད་ཉེས་པ་ཡིན་པར་ཐལ། ཨ་ནི་དེ་བློ་ལོག་ཤེས་ཡིན་པར་ཐལ། ལོག་ཤེས་ཡིན་ན་ལྡོག་མི་ལྡོག་གཉིས་ཕན་ཚུན་ལྟོས་པ་ཡིན་པར་ཐལ། འོ་ད་སྟེ་གཏོང་གི་ཡོད་ད། ཁྱོད་ལྡོག་པར་ཆོས་ཅན། མི་ལྡོག་པ་ལ་ལྟོས་པ་ཡིན་པར་ཐལ། ཡང་ཤུགས་ཀྱིས་ནི་བྱས་ཙང་ལྡོག་པ་དང་མི་ལྡོག་པ་གཉིས་འགལ་བ་དང་ནི་འབྲེལ་མེད་དོན་གཞན་ཡིན་མ་ལབ་ན། ཨ་ནི་ལྡོག་པ་ཡིན་ནི་མི་ལྡོག་པ་ཡིན་ཁྱབ་པ་སླེབས་དགོས་འདུག་ཨ་ཟེར། ད་ཀ་བུམ་གཉིས་ལྟ་བུ་འགལ་བ་ལ་བཞག་གི་ཡིན་ན། འགལ་བ་ལ་བཞག་གི་ཡིན་ན། ཨ་ནི་ཁོ་གཉིས་དོན་གཞན་བཞག་དགོས་གཅིག་རུང་། དོན་གཞན་བཞག་ན་ཨ་ནི་ལྡོག་པར་ཆོས་ཅན། མི་ལྡོག་པ་གི་འབྲས་བུ་ཡིན་པར་ཐལ། མི་ལྡོག་པ་དེ་ཡང་ལྡོག་པ་གི་འབྲས་བུ་ཡིན་པར་ཐལ། ཡིན་པ་དེ་ལ་ལྟོས་ཤིང་དེ་དང་རྫས་གཞན་ཡིན་པའི་ཕྱིར། ཁྱབ་པ་ཡོད་པ་ལྟོས་ཤིང་འབྲས་བུ་ཉིད་དུ་གྲུབ། ཞེས་གསུངས་པའི་ཕྱིར། འོ་ན་རྟགས་གསལ་གཏོང་བདེ་གི་རེད་འདི། ཡ། ད་མ་ཀློག་ཤིག་འགྲིག་གི་འདུག་ཡ། ད་ད་གི་ཡོད་ན་དོན་གྱི་ལྡོག་པ་རོ་གཅིག་ཏུ་མེད་པའི་གི་ཨ་ནི་ཉེས་ག་ཚོད་འདུ་ཤེས་དེ་ཡང་ཨ་ནི་བློ་དོན་མཐུན་བཞག་དགོས་གཅིག་རོ། ད་ནི་ཉེས་པ་གསུམ་གྱི་གཉེན་པོ་བཞག་འདི་རོ། གཉེན་པོ་དེ་ལ་བློ་དོན་མཐུན་མ་གཏོགས་བློ་ལོག་ཤེས་གཉེན་པོ་བྱེད་ཐུབ་ཀྱི་མ་རོ། ད་ལྡོག་པ་དོན་གྱི་ཨ་ནི་ག་ཚོད་གཟུང་རྣམ་དོན་གྱི་ལྡོག་པ་རོ་གཅིག་ཏུ་མེད་པ་གི་འདུ་ཤེས་དེ་ཆོས་ཅན། བློ་དོན་མཐུན་ཡིན་པར་ཐལ། གཟུང་རྣམ་ཐམས་ཅད་ལྡོག་པ་རིགས་གཅིག་ཏུ་མེད་པ་ཡིན་ན་ཚང་མ་ལྡོག་པ་ཡིན་པར་ཐལ། འོ་དེ་བྱས་ནས། ཡ་འདི་བྱས་ནས་ང་ཚོ་བར་དུ་ག་རེ་འགྲོ་སོང་། གཟུགས་ཅན་གྱི་རྣམ་ཐར་གསུམ་དེ་རེད་པས། དེ་འགྲོ་ཚར་བ་བྱེད། ད་གཉིས་པ་གཟུགས་ཅན་མ་ཡིན་པའི་རྣམ་ཐར་ལྔ་ཡི་ངོ་བོ་ཡོད་དེ། ས་རང་རང་གི་སྙོམས་འཇུག་གི་སྒྲིབ་པ་ལས་གྲོལ་བའི་གཟུགས་མེད་ཀྱི་དངོས་གཞི་བཞི་པོ་གཟུགས་ཅན་དམིགས་པའི་རྣམ་ཐར་དང་པོ་བཞི་ཡི་ངོ་བོ་དང་། ད་རང་རང་གི་སྙོམས་འཇུག་གི་སྒྲིབ་པ་ཁ་སང་ང་ཚོ་སྙོམས་འཇུག་གི་སྒྲིབ་པ་སྐོར་ལ་དོགས་གཅོད་བྱས་ཚར་ཡིན་པ། སྤྱིར་བཏང་སྒྲིབ་པ་ཆགས་པའི་སྒྲིབ་པ་ཐོབ་པའི་སྒྲིབ་པ་སྨད་པའི་སྒྲིབ་པ་ཟེར་ནས་གསུམ་བཞག་གི་ཡོད་པ། འདུག་སེ། ད་འགོག་པའི་རྣམ་ཐར་དེ་རེད། ད་འགོག་པ་ལ་སྙོམས་པར་འཇུག་པའི་སྙོམས་འཇུག་དེ་འགོག་པའི་རྣམ་ཐར་གྱི་ངོ་བོ་ཡིན་པའི་ཕྱིར་རོ། ད་དེ་ལ་ཡང་ཏོག་ཙམ་ཅིག་རྣམ་བཤད་དང་གསེར་ཕྲེང་གསུང་སྟངས་མི་འདྲ་ཡོང་གི་འདུག་བ། ཁ་ཅིག་གསེར་ཕྲེང་ལྟར་ན་འདི་འགོག་པའི་སྙོམས་འཇུག་ལ་བྱ་དགོས་ན། བྱས་ན། འགོག་པའི་རྣམ་ཐར་ཟེར་དུས་འགོག་པའི་སྙོམས་འཇུག་ལ་བྱ་དགོས་ན། རྣམ་བཤད་ལྟར་ན་མིན་པར་སེམས་ཏེ་ཟེར་འདུག་བྱས་ན་འགོག་པའི་སྙོམས་འཇུག་དང་འགོག་པའི་རྣམ་ཐར་གཉིས་ལོགས་ཀ་བཞག་དགོས་ཀྱི་ཡོད་རེད། བྱས་ན་གསེར་ཕྲེང་ལྟར་ན་ག་ལ་སོང་། འགོག་པའི་རྣམ་ཐར་ཟེར་དུས་ག་རེ་ལ་བྱ་ལ་སོང་། ཨ་ནི་འགོག་སྙོམས་ལ་འགོག་སྙོམས་ཡིན་པ་འདི་འགོག་སྙོམས་ཡིན་པ་ལ་བྱ་དགོས་ན་རྣམ་བཤད་ལྟར་ན་མིན་པར་སེམས་ཏེ། འགོག་པའི་རྣམ་ཐར་ནི་འདས་ལམ་གྱི་ངོ་བོ་བསྐྱེད་ནུས་ཤིང་འགོག་པའི་སྙོམས་འཇུག་དེ་དེ་ལྟར་བསྐྱེད་མི་ནུས་པའི་ཕྱིར་ཏེ་དཔྱད་དོ། བྱས་ཙང་འགོག་པའི་སྙོམས་འཇུག་ཟེར་དུས་དགག་གཞི་རྣམ་ཤེས་དགག་བྱའི་མཚོན་དོན་རགས་པ་ཁོ་ཅིག་བཀག་པའི་ལྡན་མིན་འདུ་བྱེད་ཅན་ལ་བཞག་དགོས་རོ། དེ་འདས་ལམ་ངོ་བོ་བསྐྱེད་ཡ་ཡོད་མ་རེད། འགོག་པའི་རྣམ་ཐར་དེ་ལ་སྙོམས་པར་འཇུག་པའི་འཇུག་སེམས་དེ་བཞག་དགོས་རོ། དེ་འདས་ལམ་ངོ་བོ་བསྐྱེད་ཡ་ཡོད་རེད། བྱས་ན་དེ་ཡིན་དུས་འགོག་པའི་སྙོམས་འཇུག་དང་འགོག་པའི་རྣམ་ཐར་གཉིས་ལོགས་ཀ་བཞག་དགོས་རེད། འདུག་སེ། ད་བཞི་པ་རེད་པས། རྣམ་ཐར་བརྒྱད་ཀྱི་སྒོམ་ཚུལ་ཡིན། ད་མར་ཀློག་བཞག་འགྲིག་གི། རྣམ་ཐར་བརྒྱད་ཀྱི་སྒོམ་ཚུལ་ཡོད་དེ། སོ་སོ་ཡི་ངོ་བོ་ཤེས་པ་ཉིད་ཀྱིས་སྒོམ་ཚུལ་ཡང་གོ་ནུས་པའི་ཕྱིར། ལྔ་པ་དགོས་པ་ཡོད་དེ། སྔ་མ་བཞིན་དུ་སོ་སོ་ཡི་ངོ་བོ་ཤེས་པས་གོ་ནུས་པའི་ཕྱིར། ད་དྲུག་པ་སྒྲ་དོན་ནི། གཟུགས་ཅན་གྱི་རྣམ་ཐར་གསུམ་གྱི་སྒྲ་དོན་ཡོད་དེ། རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་བཞག་ནས་གཟུགས་ལ་ལྟ་བའི་རྣམ་ཐར་ཡིན་པས། ད་ད་གིན་ལབ་པ་ནང་བཞིན་སྤྲུལ་པ་པོ་སྣང་ཡུལ་གྱི་ཐོག་ནས་ཕར་སྤྲུལ་ཡ་དེ་རེད་བ། འོ་འདུག་སེ་ནས་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་དང་སྤྲུལ་པ་པོ། སྤྲུལ་པ་སྣང་ཡང་སྤྲུལ་པ་པོ་མ་སྣང་བ་བྱས་ནས་སྤྲུལ་ཡ་དེ་ལ་ག་རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་མ་ཡིན་པའི་འདུ་ཤེས་བཞག་ནས་གཟུགས་ལ་ལྟ་བའི་རྣམ་ཐར་ཡིན་པས། གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་དང་། གཟུང་རྣམ་ཐམས་ཅད་ལྡོག་པ་རིགས་གཅིག་ཏུ་མེད་པའི་རྣམ་ཐར་ཡིན་པས་ལྡོག་པའི་རྣམ་ཐར་ཟེར་ནས་བརྗོད་པའི་ཕྱིར་རོ། གཟུགས་ཅན་མིན་པའི་རྣམ་ཐར་ལྔ་ཡི་སྒྲ་དོན་ཡོད་དེ། གཟུགས་མེད་ཀྱི་ས་རང་རང་གི་སྙོམས་འཇུག་གི་སྒྲིབ་པ་ལས་རྣམ་པར་ཐར་པའི་གཟུགས་མེད་ཀྱི་རྣམ་ཐར་དང་། མཚུངས་ལྡན་རགས་པ་འགོག་ཅིང་རགས་པ་ལས་རྣམ་པར་ཐར་པའི། ད་ང་ཚོ་ག་རེ་ཟེར་སོང་། འགོག་པའི་རྣམ་ཐར་ཟེར་དུས་ག་ལ་འགོག་པ་ཟེར་དུས་ག་རེ་འགོག་ལབ་སོང་། མཚུངས་ལྡན་རགས་པ་འགོག་པ། འགོག་པ་དེ། རྣམ་ཐར་ཟེར་དུས་མཚུངས་ལྡན་རགས་པ་འགོག་ཅིང་མཚུངས་ལྡན་རགས་པ་དེ་ལས་རྣམ་པར་ཐར་བ་ཡིན་སོང་ཙང་ག་རེ་ཟེར། རྣམ་ཐར་རེད། འགོག་པའི་རྣམ་ཐར་རེད་ཟེར་ཡ་གི་ཚིག་འགྲེལ་དེ་རེད་འདུག་བ། མཚུངས་ལྡན་རགས་པ་འགོག་ཅིང་རགས་པ་ལས་མཚུངས་ལྡན་རགས་པ་ལས་རྣམ་པར་ཐར་པའི་ཆ་ནས་ཨ་ནི་ག་རེ་ཟེར། འགོག་པའི་རྣམ་ཐར་ཞེས་བརྗོད་པའི་ཕྱིར་རོ། རྣམ་ཐར་དང་པོ་གསུམ་ལ་སྤྲུལ་ལམ་ཞེས་བརྗོད། ད་ང་ཚོ་སྤྲུལ་པའི་ལ་རྣམ་ཐར་སྒོ་གསུམ་བཞག་པ་རེད་བ། འོ་དེ་ཚོ་ནི་རྣམ་ཐར་དང་པོ་གསུམ་ལ་སྤྲུལ་ལམ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། སྤྲུལ་གཞི་སྣ་ཚོགས་སྟོན་པར་བྱེད་པའི་བྱེད་ལས་དང་ལྡན་པ་ཡིན་སོང་ཙང་ཨ་ནི་ག་རེ་ཟེར་སོང་། གཟུགས་སྣ་ཚོགས་པ་གཟུགས་བཟང་ངན་ཆེ་ཆུང་སྣ་ཚོགས་སྤྲུལ་ཡ་དེ་རེད་བ། དེ་ཡིན་སོང་ཙང་སྤྲུལ་ལམ་ཟེར་ལབ་པ་རེད། དེ་གས་མི་ཤེས་པའི་ཕྱིར། རྣམ་ཐར་ཕྱི་མ་ལྔ་ལ། གཟུགས་ཅན་མ་ཡིན་པའི་རྣམ་ཐར་གཅིག་དང་འགོག་པའི་རྣམ་ཐར་ལྔ་དེ་རེད་བ། ལྔ་པོ་དེ་ལ་ཡང་མཐོང་ཆོས་ལ་བདེ་བར་གནས་ཀྱི་ལམ་ཞེས་བརྗོད་པའི་མཐོང་ཆོས་དེ་དག་ལ། གཟུགས་ཅན་མ་ཡིན་པའི་རྣམ་ཐར་ལྔ་དང་འགོག་པའི་རྣམ་ཐར་བཞི་དང་འགོག་པའི་རྣམ་ཐར་བཅས་ནི་ལྔ་ལབ་པ་རེད་བ། དེ་ན་དེ་ཡིན་དུས་རྣམ་ཐར་ཕྱི་མ་ལྔ་ལ་མཐོང་ཆོས་ལ་བདེ་བར་གནས་ཀྱི་ལམ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། མཐོང་བའི་ཆོས་དེ་ཚེ་འདི་ཉིད་ལ་བཞག་ནས་ཚེ་འདི་ཉིད་ཀྱི་ཏིང་ངེ་འཛིན་གྱི་བདེ་བར་གནས་པར་བྱེད་ལས་དང་ལྡན་པས་དེ་ལྟར་བརྗོད་པའི་ཕྱིར། ག་རེ་ཟེར། མཐོང་བའི་ཆོས་ཚེ་འདི་ཉིད་ལ་ཏིང་ངེ་འཛིན་གྱི་བདེ་བར་གནས་པའི་གི་བྱེད་ལས་དང་ལྡན་པས། ཡང་འོ་ན་གཟུགས་མེད་ཀྱི་དངོས་གཞི་དེ་ལ་ཡང་། མཐོང་བའི་ཆོས་ཚེ་འདི་ཉིད་ལ་ཡང་ཏིང་ངེ་འཛིན་གྱི་བདེ་བར་གནས་པའི་བྱེད་ལས་དེ་ཡོད་ཀྱི་རེད་པས། བདེ་བ་ཡོད་རེད་པས། དོགས་གཅོད་བྱས་ནས་བྱེད་ཡ་འདུག་བ། འདུག་སེ། ཡ་ད་ང་ཚོ་ག་རེ་རེད་སོང་། སྡེ་ཚན་གསུམ་ཚར་ནས་ད་སྡེ་ཚན་བཞི་པ་ག་རེ་རེད་ཤག་སྡེ་ཚན་བཞི་པ། འཇིག་རྟེན་ལས་འདས་པའི་ལམ་ལ་སྒྲ་སྦྱོར་རིགས་ཀྱི་སྒོ་ནས་དབྱེ་ན། ད་ད་གིན་བྱས་ན་འཇིག་རྟེན་ལས་འདས་པའི་ལམ་སྒྲ་སྦྱོར་རིགས་ཀྱི་སྒོ་ནས་དབྱེ་ན་ལབ་དགོས་ག་རེ་ཟེར་ན། འགོག་སྙོམས་དེ་འཇིག་རྟེན་ལས་འདས་པའི་ལམ་གྱི་ངོ་བོ་བསྐྱེད་མི་ནུས་པ་ཡིན་སོང་ཙང་ག་རེ། འཇིག་རྟེན་ལས་འདས་པའི་ལམ་ལ་སྒྲ་སྦྱོར་རིགས་ཀྱི་སྒོ་ནས་དབྱེ་བ། དེ་མ་གཏོགས་པའི་གི་འཇིག་རྟེན་ལས་འདས་པའི་ལམ་གྱི་ངོ་བོ་བསྐྱེད་ནུས་མཁན་དེ་ལ་བསམ་གཏན་བཞི་དང་གཟུགས་མེད་བཞི་ལ་འཇིག་རྟེན་ལས་འདས་པའི་ལམ་གྱི་ངོ་བོ་བསྐྱེད་ནུས་ཀྱི་ཡོད་རེད་བ། འགོག་པའི་སྙོམས་འཇུག་དེ་འཇིག་རྟེན་ལས་འདས་པའི་ལམ་གྱི་སྟོབས་ཀྱིས་ཐོབ་པ་རེད། ཁོ་འཇིག་རྟེན་ལས་འདས་པའི་ལམ་མ་ཡིན་པའི་ཆ་རེད། ཟེར་དེའི་ཆ་ནས་འཇིག་རྟེན་ལས་འདས་པའི་ལམ་ལ་སྒྲ་སྦྱོར་ལུགས་ཀྱི་སྒོ་ནས་དབྱེ་བ་ལབ་པ་རེད། དེ་རྣམས་ལ་ཡང་མཐར་གྱིས་གནས་པའི་སྙོམས་པར་འཇུག་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ད་འགོག་པའི་སྙོམས་འཇུག་ལབ་པ་རེད་བ། སྙོམས་འཇུག་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། སྔ་མ་སྔ་མ་ཕྱི་མ་ཕྱི་མ་མཐར་གྱིས་ཐོབ་པས་ན་དེ་ལྟར་བརྗོད་པའི་ཕྱིར་རོ། ད་སྐབས་འདིར་འགོག་སྙོམས་ཀྱི་མཐའ་དཔྱད་པ་ལ་གསུམ།